འོ་ལགས་སོ། དེ་ནས་ད་འདི་ནས་གུས་པ་རང་ཉིད་ཀྱིས་དེ་ནས་རྒྱལ་བའི་བསྟན་པ་རིན་པོ་ཆེ་ལ་ལྷག་བསམ་དང་དུ་དཀར་ནས། དེ་ནས་རྒྱལ་བའི་བསྟན་པ་རིན་པོ་ཆེ་འདི་ཉིད་ལ་མཛད་འཕྲིན་རྒྱ་མཚོ་ལས་ཟབ་པའི། དེ་ནས་དགེ་བའི་བཤེས་གཉེན་ཆེན་མོ། དེ་ནས་མཁན་ཆེན་རིག་འཛིན་དར་རྒྱས་ཁོང་དང་། ལྷག་པར་དུ་དེ་ནས་འདི་ནས་ཀུན་སྤྱོད་ཡག་གི་ཕྱོགས་ལ་དེ་ནས་ཕྱག་ལས་གནང་། དེས་མ་ཚད་ཀྱི་དེ་ནས་ཀུན་སྤྱོད་ཡག་གི་ཕྱོགས་འདི་ཚོ་ལ་མཐུན་རྐྱེན་སྦྱར། འདིའི་ཕྱོགས་ལ་འབད་འབུངས་བྱེད་མཁན་གྱི་དེ་ནས་དགེ་བའི་བཤེས་གཉེན་དང་། གྲུབ་པའི་རིག་འཛིན། དེ་ནས་གྲྭ་བཙུན་སྔགས་པ་ཚང་མ་དེ་ལ་ང་རང་གིས་དེ་ནས་སྙིང་ཐག་པ་ནས་བཀའ་དྲིན་ཆེ་དང་ཐུགས་རྗེ་ཆེ་ཞུ་བ་ཡིན། དེ་ནས་ད་ང་རང་གིས་འདི་ནས་སྐད་ཆ་བཤད་རྒྱུ་དེ་སྤྱིར་བཏང་ཡིན་ན། ང་འདྲ་མཚོན་ན་དགོན་པ་ཆུང་ཆུང་ཞིག་གི་དེ་ནས་གྲྭ་པ་ཆུང་ཆུང་ཞིག་ཡིན། དེའི་རྒྱུ་མཚན་གྱིས་དེ་ནས་སྐད་ཆ་ཡང་ཡག་པོ་བཤད་མི་ཤེས་ལ། བཤད་རྒྱུ་ཡང་མང་པོ་མེད། ཡིན་ཡང་དེ་ནས་ད་རེས་འདི་ནས་གྲྭ་བཙུན་དེ་ནས་སྔགས་པ་དེ་འདི་འདྲའི་སྡེ་གསུམ་གྱི་དེ་ནས་ཀུན་སྤྱོད་ཡག་གི་དང་། བཀའ་བསྟན་སྒྲུབ་པའི་བསྟན་པ་འདི་དེ་ནས་མི་ཉམས་གོང་འཕེལ་དུ་གཏོང་བ་ད་བྱ་བ་ཧ་ཅང་དེ་ནས་ཡག་པོ། བྱ་བ་བཟང་པོ། འདི་འདྲ་ཞིག་ཡིན་དུས་འདི་ལ་དགའ་བ་དང་དང་བ་མོས་པ། འདི་འདྲ་ཞིག་གི་དོད་དུ་ང་རང་གི་དེ་ནས་སྐད་ཆ་ཉུང་ངུ་ཉུང་ངུ་ཞུ་རྒྱུ། དེ་འདྲ་གི་འཆར་གཞི་ཡིན། དེ་ནས་སྐད་ཆ་མང་བོ་ཞིག་ཞུས་བཞག་ནས་ན་འདི་ནས་འདི་ན་བཞུགས་ཡོད་རྒྱུ་གི་མཁས་དབང་དམ་པ། དེ་ནས་ཁོང་རྣམ་པས་གསུངས། དེ་ནས་གསེར་ལས་ཀྱང་རིན་ཐང་ཆེ་བ། འདི་འདྲའི་མང་བོ་ཞིག་དུས་ཚོད་གང་དགོས་ཤིག་འཇོག་རྒྱུ་འདི་འདྲ་རེད། དེའི་རྒྱུ་མཚན་གྱིས་དེ་ནས་ང་རང་གི་ཉོག་བཤད་འདི་ཉུང་ཉུང་ཟིག་བཤད་རྒྱུ། འོ། དེ་འདྲ་ཞིག་ཡིན། དེ་ནས་ང་རང་གི་འདི་ནས་བཤད་རྒྱུ་བོ་གཙོ་བོ་དེ་དེ་ནས་ཅིག་འདི་ནས། དེ་ནས་གྲྭ་པ་ཡིན་ན། བཙུན་པ་ཡིན་ན། བཙུན་མ་ཡིན་ན། དེ་ནས་སྔགས་པ། སྡེ་གསུམ་པོ་འདི་ནི། དེ་ནས་ཅི་འདྲ་ཞིག་ཡིན་དགོས་ནི་རེད་ཟེར་ནས་ན། འདི་དེ་ནས་སེམས་ཅན་ཡོངས་ཀྱི་སྐྱབས་མགོན། འདི་འདྲ་ཞིག་ཆགས་དགོས་རྒྱུ་ལས། དེ་ནས་སེམས་ཅན་ལ་གནོད་པ་ཅན་ཞིག་དེ་ནས་ཆགས་མི་རུང་བ་བསམ་ཚུལ་དེ་འདྲ་ཡོད་གི་ད། ཡིན་ཡང་དེ་ནས་འདི་ན་བཞུགས་ཡོད་ཀྱི་མཁས་དབང་དམ་པ་རྐྱང་རྐྱང་རེད་སོང་བའི་རྒྱུ་མཚན་གྱིས། ང་རང་གི་འདི་ནས་སྐད་ཆ་བཤད་རྒྱུ་དེ་ཡང་སེམས་ནང་ནས་བསམ་རྒྱུ་དེ་ཁ་ནས་ཡག་པོ་ཞིག་ཤོད་ཐུབ་མིན་མི་ཤེས་གི། གལ་ཏེ་ཞིག་འདྲ་མ་ཐུབ་བཞག་ན་རྣམ་པ་ཚོས་དེ་ནས་ཐུགས་ཁྲལ་མི་གནང་བ་མཁྱེན་ཟེར་རྒྱུ་དེ་འདྲ་ཡིན། དེ་ཡིན་དུས་ད་ང་ཚོ་བགྲོ་གླེང་ཡིན་ན་རེད། གཏམ་བཤད་ཡིན་ན་རེད། ག་ས་གང་ནས་ཡིན་ན་དེ་ནས་བཤད་རྒྱུ་དེ་ཡང་ཡག་པོ་ཡག་པོ་ཅིག་བཤད། སྙན་མོ་སྙན་མོ་ཞིག་གསུངས། དེ་ནས་དོན་བྱ་བ་སྒྲུབ་ས་གི་ཕྱོགས་ནས་ད་ལ་ལས་ཡག་པོ་ཞིག་ཐོན་གི་རེད། ད་ལ་ལས་ཡང་དེ་ཙམ་དེ་ཙམ་ཞིག་ཐོན་གི་མེད་པ། ཁ་ནས་བཤད་རྒྱུ་དང་ནི་དེ་འདྲ་ལག་ལ་བབས་རྒྱུ་གཉིས་པོ་དེ་ཐ་དད་དུ་ཆགས་འགྲོ་བ། ད་འདི་འདྲའི་ཡང་གང་མང་མང་ཞིག་མཐོང་གི་འདུག། དེ་འདྲ་ཡིན་དུས་ད་གཙོ་བོའི་ནང་གི་གཙོ་བོ་དེ་ང་ཚོས་དེ་ནས་སུ་དང་གང་ཅན་པོ་ཡིན་ན། ལྷག་པར་དུ་དེ་ནས་དགེ་འདུན་པ། གྲྭ་པ་ཡིན་ན། བཙུན་མ་ཡིན་ན། སྔགས་པ་ཡིན་ན། འདི་རྣམས་ནི་དེ་ནས་གསོན་པོའི་སྐྱབས་འཇུག་བྱེད་ས། གཤིན་པོ་དེ་ནས་ལམ་སྟོན་བྱེད་མཁན། འདི་འདྲའི་རྐྱང་རྐྱང་ཡིན་དུས། དེ་ནས་ཅིག་ཞལ་ནས་གསུང་རྒྱུ་ཚོ་གི་ཡིན་ན་འདྲ། ངག་ནས་བཤད་རྒྱུ་གི་གཏམ་དེའི་ནང་བཞིན་དུ་དེ་ནས་བྱ་བ་སྒྲུབ་རྒྱུ་དེ་གལ་ཆེན་ནང་གི་དོན་ཆེན། དོན་ཆེན་ནང་གི་དོན་ཟབ་ཟིག་རེད་བསམ་གི། དེ་ཡིན་དུས་དེ་ནས་ང་ཚོ་སེམས་ཅན་གྱི་ལམ་སྟོན་བཟོ་གི་ཡིན་ན་འདྲ། སེམས་ཅན་ཐམས་ཅད་ཀྱི་སྐྱབས་མགོན་བཟོ་གི་ཡིན་ན་འདྲ། ད་གང་ལྟར་དེ་ནས་ཁྱིམ་པ་ཕོ་མོ་འདི་དག་ཐམས་ཅད་ཀྱི་དེ་ནས་ཅིག་སྐྱབས་བཅོལ་ས། རེ་བཅོལ་ས། ད་འདི་འདྲའི་གི་དགེ་འདུན་པ་རྐྱང་རྐྱང་རེད། དེ་འདྲ་ཡིན་དུས་ང་ཚོ་གི་ཁ་བཤད་དོན་ལ་གནས་པའི་སྟེང་ནས་བྱ་བ་ཞིག་སྒྲུབ་བཞག་ནི་ཡིན་ན། དེ་གལ་ཆེན་པོ་ཞིག་རེད་མ་གཏོགས་པའི་དེ་མ་ཡིན་པ་ཁ་ནས་ཡག་པོ་ཞིག་བཤད། དོན་ལག་ལེན་ལ་བབས་དུས་བྱ་བ་སྒྲུབ་རྒྱུ་དེ་དེ་ཙམ་དེ་ཙམ་ཟིག་མིན་པ་ཆགས་སོང་ན། དེ་ནས་ང་ཚོའི་གཙོ་བོ་སྣེ་འདྲེན་པ་བཟོ་གི་ཡིན་ན་འདྲ། དེ་ནས་སྣེ་ཁྲིད་པ། འདི་རྣམས་ཀྱི་ཁ་ནས་བཤད་རྒྱུ་དང་དོན་ལ་སྒྲུབ་རྒྱུ་དེ་ཐ་དད་ཟིག་རེད་སོང་ན། དེ་ནས་ཁོང་རྣམ་པ་ལ་ཡང་གནོད་པ་ཆེན་པོ་ཞིག་བྱུང་གི་རེད། ཁྱིམ་པ་ཕོ་མོ་རྣམས་ལ་ཡང་ དེ་ནས་མི་ཤེས་མཁན་རྣམས་ལ་ཡང་དེ་ནས་གནོད་སྐྱོན་ཆེན་པོ། གནོད་ཚབས་ཆེན་པོ་ཟིག་ཕལ་ཆེར་བྱུང་འགྲོ་ས་ཨེ་རེད་གོ་བསམ་གྱི་ལྟ་ཚུལ་དེ་འདྲ་ཡོད་གི། དེ་འདྲ་ཡིན་དུས་ང་ཚོ་དེ་ནས་སྣེ་ཁྲིད་པ། དེ་ནས་སེམས་ཅན་ཡོངས་ཀྱི་སྐྱབས་མགོན། དེ་འདྲ་ཡིན་དུས་ཁ་ནས་བཤད་རྒྱུ་དང་ནི་ལག་ལ་ལེན་རྒྱུ་གཉིས་པོ་དེ་དེ་ནས་ཇི་ལྟ་བ་བཞིན། ད་གཅིག་པ་གཅིག་མཚུངས་ཀྱི་སྒོ་ནས་བྱ་བ་སྒྲུབ་རྒྱུ་དེ་གལ་ཆེན་རེད། ཡིན་ཡང་དེ་ནས་འདི་ཅི་ཞིག་གི་དབང་དུ་བྱས་ཏེ་ང་རང་གི་བཤད་པ་ཞིག་ཡིན་མ་གཏོགས་པའི་འདི་ན་བཞུགས་ཡོད་རྒྱུ་གི་དེ་ནས་དགེ་འདུན་པ། གྲྭ་བཙུན་སྔགས་གསུམ། དེ་ནས་བསྟན་པའི་བྱ་བ་ལ་ཁུར་ཆེན་བཞེས་མཁན། དེ་ནས་ལྷག་པར་དུ་དེ་ནས་འདི་འདྲའི་གི་དེ་ནས་བྱ་བ་ཡག་པོ། བྱ་བ་ལེགས་པོ་ཟེར་དགོས་རེད། འདི་འདྲའི་གི་དེ་ནས་ཕྱོགས་ལ་དེ་ནས་ཐུགས་བསམ་བཞེས་མཁན་རྣམས་ལ་གཏན་ནས་བཤད་གི་མེད། ཡིན་ཡང་དེ་ནས་སྤྱི་བཏང་གི་སྤྱི་ཚོགས་ཀྱི་ནང་ནས་སོང་དུས་ད་བགྲོ་གླེང་ཡིན་ན་ཡང་རེད། མེད་ནས་ཅིག་གཏམ་བཤད་ཡིན་ན་ཡང་རེད། ག་ས་གང་དུ་ཡིན་ན་ཅིག་སོང་ཅིག་ཉན་ཡོང་དུས་མང་ཆེ་ཤོས་དེ། ཅིག་ཁ་ནས་བཤད་རྒྱུ་ཡང་སྙན་མོ་ཞིག་བཤད། ལག་ལ་ལེན་རྒྱུ་དེ་དེ་ཙམ་ཞིག་མེད་པ། དེ་འདྲ་ཞིག་ཆགས་འགྲོ་བ་ཞིག་ཨེ་རེད་གོ་བསམ་གྱི་དེ་འདྲ་གི་ལྟ་ཚུལ་འདུག། དེའི་ཕྱོགས་ནས་ཞུས་པ་ཅི་ཤེས་ཙམ་ཞིག་ཡིན་མ་གཏོགས་པའི་དེ་ནས་བྱེ་བྲག་ཏུ་འདི་ནས་དེ་ནས་ཚོགས་འདུ་འདིའི་ཁ་ནས་ཅིག་གཏམ་སྙན་མོ་ཞིག་བཤད། བྱ་བ་ཡག་པོ་ཞིག་སྒྲུབ་གི་མི་འདུག་དེ་འདྲ་ཡང་ཟེར་གི་མེད། ལ་ལས་གཏམ་གྱི་བཤད་ལུགས་ཡོད་རེད། ལ་ལས་ཡང་གོ་བ་ལེན་ལུགས་དེ་འདྲ་ཡོད་རེད། ད་དེ་འདྲ་ཡིན་དུས་དེ་འདྲ་ཞིག་ཟེར་གི་མེད། གཅིག་ནི་དེ་འདྲ་རེད། དེ་ནས་ང་རང་གི་ཤེས་བྱ་ངོ་མ་འདྲ་བོ་དེ་ཅི་ཟིག་ཡིན་ཟེར་ནས་ན། ད་རེས་འདིའི་ང་ཚོ་གི་དེ་ནས་བཟོ་གི་ནས་ན་འདྲ། ལྷག་པར་དུ་དེ་ནས་འདི་བཞུགས་ཀྱི་དགེ་འདུན་པ་རྣམ་པ། དེ་ལས་ཀྱང་ལྷག་པར་དུ་དེ་ནས་འདི་ན་གྲྭ་བཙུན་སྔགས་གསུམ་གྱི་དེ་ནས་ཀུན་སྤྱོད་ཡག་གི་གི་ཕྱོགས་ནས་བྱ་བ་སྒྲུབ་མཁན་ཁོང་རྣམ་པས་བྱ་སྤྱོད་འདི་འདྲ་བསམ་བློ་གཏོང་གི་ནས་ན་ཤིན་ཏུ་ལས་ཀྱང་བྱ་བ་ཡག་པོ། བྱ་བ་བཟང་པོ། འདི་འདྲ་ཞིག་རེད། འདི་འདྲའི་བྱ་བ་བཟང་པོ་དང་བྱ་བ་ལེགས་པོ་ཞིག་ཡིན་དུས་དེ་ནས་རྣམ་པ་ཚང་མ་བཟོ་གི་ནས་ན་འདྲ། འདི་ན་ཕེབས་མེད་མཁན་ཡིན་ན། འདིའི་གྲལ་དུ་ཞུགས་མེད་མཁན་ཡིན་ན། དེ་ནས་རྣམ་པ་ཚང་མ་དེ་ཡང་དེ་འདྲ་རྒྱབ་སྐྱོར་ཞིག་ཡོད་དགོས་ས་རེད་བསམ། རྒྱབ་སྐྱོར་ཡག་པོ་ཞིག་གནང་དགོས་ས་རེད་མ་གཏོགས་པའི་དེ་ནས་ང་ཚོ་ཁ་ནས་བཤད་ཀྱི་ག་ས་གང་ནས་ཡིན་ན་དེ་རེད། བགྲོ་གླེང་གང་ཚང་ནས་ཡིན་ན། གཏམ་བཤད་གང་བྱས་ནས་ཡིན་ན། མཐུན་སྒྲིལ་ཡོད་དགོས། མཐུན་སྒྲིལ་ཡོད་དགོས། མཉམ་འབྲེལ་ཡོད་དགོས། མཉམ་འབྲེལ་ཡོད་དགོས་ཟེར་མང་བོ་ཞིག་བཤད་གི་རེད། ད་ངོ་མ་ཅིག་བྱ་བ་སྒྲུབ་ས་འདི་འདྲ་གི་བྱ་བ་རླབས་ཆེན། འདི་འདྲ་གི་བྱ་བ་ཆེན་པོ། དོན་དག་ཆེན་པོ་ཅན་གྱི་བྱ་བ་སྒྲུབ་ཡོང་དུས། ཅིག་ཡང་ཅུང་ཟིག་ཕྱི་ནུར་འདྲ་བཟོ་གི་ནི་རེད། ཅུང་ཟིག་ཕྱི་ཕྱིར་འདྲ་རྒྱབ་བཟོ་གི་ནི་རེད། འདི་འདྲ་གི་དབང་གིས་ཅུང་ཟིག་ཡང་འདི་ཁ་ལ་ཐོན་གི་མེད་པའམ། འདི་སྟེང་ནས་དེ་འདྲ་བྱ་བ་སྒྲུབ་གི་མེད་པ། འདི་སྟེང་ནས་དེ་འདྲ་ནུས་པ་ཤོང་གི་མེད་པ། དེ་འདྲའི་ཆགས་སོང་དུས། ད་དེ་སྔོན་གྱི་བཤད་རྒྱུ་མཐུན་སྒྲིལ་དང་དེ་སྔོན་གྱི་བཤད་རྒྱུ་མཐུན་སྒྲིལ་དེ་དེ་ནི་ཁ་ཤས་སྟོང་བ་ཙམ་ཞིག་ཆགས་འགྲོ་གི་ཨེ་རེད་གོ་བསམ་བསམ་རེད་ལ། དེ་འདྲའི་ལྟ་ཚུལ་འདུག། དེའི་རྒྱུ་མཚན་གྱིས་དེ་ནི་རྣམ་པ་ཡོངས་སུ་རྫོགས་པ་མ་ལུས་པ་ཟེར་དགོས་གི་མོ། དེ་ཡིན་དུས་ཚང་མ་འདི་ལྟ་བུ་གོ་སྐབས་ཟེར་གི་ནས་ན་འདྲ། འདི་ལྟ་བུ་དེ་འདྲ་བྱ་བ་ཡག་པོ་གི་ཕྱོགས་ལ། དེ་ནས་མཐུན་རྐྱེན་བཟོ་གི་ནས་ན་འདྲ། རོགས་རམ་དེ་ཡག་པོ་ཞིག་སྦྱར་དགོས་པ། ད་དེ་བཀའ་དྲིན་མ་ཆུང་ཟེར་ང་རང་གི་རེ་ཞུ་ཡིན། ད་ཡོངས་སུ་རྫོགས་པ་དེ་དེ་ནས་ས་དགེ་བཀའ་རྙིང་བཟོ་གི་ནས་ན། མདོར་ན་ཆོས་བརྒྱུད་དང་གྲུབ་མཐའ་ཐམས་ཅད་དེ་དེ་ནས་སྤྱི་བཏང་དུ་འདི་ན་ཡང་ཚང་མ་དེ་ཅིག་འདུས་ཡོད་གི། ད་ནི་ཡོད་ན་ཡང་འདིའི་ནང་ན་དེ་འདྲ་འདིར་མེད་རྒྱུ་ཡང་ད་དུང་མང་བོ་ཞིག་ཡོད་ནི་ཡིན་ན། དེའི་རྣམ་པ་ཡང་འདི་འདྲ་གི་བྱ་བ་ཡག་པོ་དང་ནི་བྱ་བ་བཟང་པོ་དེ་ལ་རྒྱབ་སྐྱོར་དང་རོགས་རམ་མ་མཆིས་ཟེར། སྐད་ཆ་དང་པོ་དེ་དེ་འདྲ་གི་དེ་འདྲ་རེ་ཞུ་གཅིག་ཡིན། ད་ནི་སྐད་ཆ་གཉིས་པ་དེ་ཡིན་ན་ད་ཀུན་སྤྱོད་ཀྱི་ཕྱོགས་ནས་བཟོ་གི་ཡིན་ན་འདྲ། ང་ཚོ་བྱ་སྤྱོད་ཀྱི་ཕྱོགས་ནས་ཡིན་ན་ད་འདི་ཡུལ་གྱི་རྣམ་པ་རྣམས་ལ་ཞུ་མི་དགོས་གི། ད་ནི་ཡིན་ནའང་དེ་ནི་ཅིག་བྱ་སྤྱོད་དེ་རྒྱབ་འགལ་དུ་ཆགས་པ། ད་གྲྭ་བ་ཡིན་ན་ཡང་རེད། བཙུན་མ་ཡིན་ན་ཡང་རེད། དེ་མིན་གི་དེ་ནི་སྔགས་པ་ཡིན་ན་ཡང་རེད། དེ་ནི་རང་རང་སོ་སོ་གི་བྱ་བ་དེ་གཞུང་ཇི་ལྟ་བ་བཞིན་དུ་འགྲོ་དགོས་རྒྱུ་གམ། དེ་ནི་གཞུང་ནས་གསུངས་པ་ལྟར་དུ་དེ་འདྲ་ལག་ལེན་ལ་བསྟར་དགོས་རྒྱུ་དེ་འདྲ་ཡིན་ན། དེ་ལས་དེ་འདྲ་ལོག་པར་དུ་ཆགས། དེ་ནས་ལྷག་པར་དུ་དེ་ནས་ཅིག་ཁྱིམ་པ་ཕོ་མོ་ཟེར་དགོས་ནི་རེད། ཅིག་མི་ཤེས་མཁན་རྣམས་ཀྱི་མིག་ལམ་དུ་དེ་ནས་ཅིག་ད་ཁྱིམ་པ་སུན་འབྱིན་ཟེར་དགོས་ས་རེད། དེ་འདྲའི་སུན་འབྱིན་གྱི་བྱ་བ་མང་བོ་ཟིག་བྱུང་སོང་ནས་ན། ད་ཁྱིམ་པ་རྣམས་ལ་གནོད་པ་ཆེན་པོ་ཞིག་ཐེབས་འགྲོ་གི། མི་ཤེས་མཁན་རྣམས་ལ་ཡང་གནོད་པ་ཆེན་པོ་ཞིག་ཐེབས་འགྲོ་གི། རྒྱུ་མཚན་ཅི་ཞིག་གནོད་པ་ཐེབས་འགྲོ་གི་ཟེར་ན། ཚེ་འདིའི་སྟེང་ནས་ཡང་ཁོ་ཚོ་རྣམས་ལ་དེ་འདྲ་དད་པ་མེད་པ་དང་དད་ལོག་བྱེད་པ། དེ་འདྲ་སྐུར་འདེབས་བྱེད་པ་དེ་འདྲ་ཞིག་ཆགས་འགྲོ་གི་རེད་ལ། ཚེ་ཕྱི་མ་ལ་ཡང་དེའི་རྐྱེན་གྱིས་དེ་ནི་ངན་སོང་དུ་ལྷུང་རྒྱུ་ལ་སོགས་པའི་དེ་འདྲ། ད་སྡིག་པ་བཟོ་གི་ནས་ན་འདྲ། དེའི་ཉེས་པ་བཟོ་གི་ནས་ན་འདྲ། རྣམ་སྨིན་མང་བོ་ཞིག་ཡོང་གི་རེད། དེ་ཡིན་དུས་ང་ཚོ་འདྲ་ཡིན་ན་ད་འདི་བཞུགས་གི་དེ་འདྲ་རྣམ་པ་ཚོ་ཡིན་ན་ཡང་རེད། མེད་ནི་དེ་འདྲ་དགེ་འདུན་པ་གང་དང་གང་ཅན་པོ་ཞིག་ཡིན་ན། སེམས་ཅན་གྱི་དེད་དཔོན་ལྟ་བུ་ཞིག་ཆགས་ཡོད་ན་ཡིན་ན། དེ་ནི་སེམས་ཅན་གྱི་དེ་འདྲ་གནོད་པ་འགྲོ་རྒྱུ། སེམས་ཅན་གྱི་རྒྱུད་དེ་དེ་འདྲ་ཉོན་མོངས་པའམ་མི་དགེ་བ་འགྲོ་རྒྱུ་གི་བྱ་བ་དང་སྤྱོད་པ་ཐམས་ཅད་དེ་དོར་ཏེ་དེ་ནས་ལེགས་པའི་ཕྱོགས་སུ་ཅིག་སྤྱོད་རྒྱུ་དེ། སེམས་ཅན་ལ་བསམ་བློ་བཏང་ནས་ཡིན་ན་རེད། སངས་རྒྱས་ཀྱི་བསྟན་པ་ལ་བསམ་བློ་བཏང་ནས་ཡིན་ན་རེད། གང་ལ་ཡང་དེ་འདྲ་ཐུགས་བསམ་བཞེས་ནས་ཡིན་ན། ད་ངེས་པར་དུ་དེ་འདྲ་བྱ་བ་དང་སྤྱོད་པ་དེ་ཡང་ནས་ཡང་དུ་དེ་འདྲ་ལེགས་པའི་ཕྱོགས་སུ་སྤྱོད་རྒྱུ་དེ་གལ་ཆེན་ནང་གི་དོན་ཆེན་ཟིག་རེད་ཟེར། དེ་མ་གཏོགས་པའི་དེ་ནས་ཅིག་འདུལ་བ་ནང་ནས་འདི་འདྲ་ཞིག་གསུངས་ཡོད་རེད། དེ་འདྲ་གཞུང་རྒྱུད་སྡེ་གི་ནང་དུ་འདི་འདྲ་ཞིག་གསུངས་ཡོད་རེད། དེའི་ནང་ལྟར་དུ་དེ་འདྲ་བྱ་བ་དེ་མ་གསུངས་དུས་འདི་ནང་ལྟར་ཡིན་ནི་རེད་ཟེར་ཅིག་མང་བོ་ཟིག་བཤད་ནས་ན་ཅིག་ཡང་འོས་འཚམ་འདྲ་ཟིག་མ་རེད་གོ་བསམ་བསམ་འདྲ་དེ་འདྲ་དེ་འདྲ་ཡིན་དུས། ད་གང་ལྟར་དེ་འདྲ་བྱ་བ་འདི་ལྟ་བུ་ཡག་པོ་དེ་ལ་རྣམ་པ་ཚང་མས་རྒྱབ་སྐྱོར་ཡོད་རྒྱུ་དང་། དེ་འདྲ་ཀུན་སྤྱོད་ཀྱི་ཕྱོགས་ལ་དོགས་གཟབ་བྱེད་རྒྱུ་དེ་ང་རང་གི་རེ་བ་ཡིན་ཟེར་གྱི་སྐད་ཆ་དེ་དེ་ཡིན། དེ་ནས་མཐར་ཐུག་གི་ད་སྐད་ཆ་ཟེར་གི་ནས་ན་འདྲ་མཇུག་མཐའི་གི་སྐད་ཆ་དེ་གང་ཡིན་ཟེར་ན་ད་ང་མཚོན་ན། ཕྱི་མར་ལས་ཀྱི་དེ་འདྲ་མི་ཞིག་རེད། ལྷག་པར་དུ་དེ་འདྲ་དགོན་པ་ཆུང་ཆུང་ཞིག་གི་དེ་འདྲ་གྲྭ་བ་ཆུང་ཆུང་ཞིག་རེད། དེ་ཡིན་ན་འདི་འདྲ་གི་དེ་འདྲ་ཕྱི་མ་ལས་རྫོང་གཅིག་གི་རྫོང་འགོ་གཅིག་གི་ཚབ་ཡིན་ཟེར་ནས་ན་ཅུང་ཟད་དཀའ་ཁག་འདྲ་ཡོད་ནི་རེད། ད་ནི་ཡིན་ཡང་ད་རང་གི་དེ་འདྲ་ནུས་པ་ཆེ་ཕྱོགས་གི་ཟེར་གི་ནི་རེད། ཨ་བྲའི་ཆོག་ཚིག་གི་འཇག་མ་འཇག་མའི་ཆོག་ཚིག་གི་བ་མོ་ཟེར་གི་ནི་རེད་མོ། འདི་འདྲའི་གི་ཚུལ་དུ་དེ་ནས་ང་རང་གི་དགོན་པ་རེད། དེ་མིན་གི་དེ་ནས་ཕྱི་མ་ལ་དགོན་ཁག་དེ་འདྲ་སྤྱིར་བཏང་དུ་17་ཙམ། དེ་འདྲ་ཟིག་ཡོད་ནི་རེད། ད་ནི་དེའི་ནང་ནས་རྙིང་མའི་དགོན་ཁག་ཅི་ཅི་ཡོད་རེད། རྙིང་མའི་དགོན་ཁག་ཅི་ཅི་དེ་ལ། དེ་ནི་ང་ཚོ་ཚོགས་པ་ཞིག་ཀྱང་ཡོད་རེད་ད། བཤད་སྒྲུབ་དར་སྤེལ་མཐུན་ཚོགས་ཀྱི་ཚོགས་པ་ཞིག་ཀྱང་ཡོད་རེད། དེ་འདྲའི་གི་ཚོགས་པ་ནང་དུ་ཅིག་ཡར་སྐུལ་བཟོ་དགོས་ནི་ཡིན་ན་འདྲ། ཡར་ཞུ་བཟོ་དགོས་ནི་ཡིན་ན་འདྲ། རེ་ཞུ་བཟོ་དགོས་ནི་ཡིན་ན་འདྲ། དེ་འདྲའི་ཁོང་རྣམ་པ་ལ་ཡར་ཞུ་ཞུས་ཏེ། དེ་ནས་མུ་མཐུད་དུ་དེ་ནས་ང་རང་གི་ནུས་པ་ལྕོགས་ཚོད་ཀྱི་སྒོ་ནས་བཟོ་དགོས་ནི་རེད། ང་རང་ནུས་པ་ཆེ་ཡོད་ཀྱི་སྒོ་ནས་ཡོངས་སུ་རྫོགས་པ་འགྲུབ་འགྲོ་རྒྱུ་ཡོད་མ་རེད། འགྲུབ་ཐབས་ཡང་ཐོན་ནི་མ་རེད། འགྲུབ་སོང་ནི་ཡིན་ན་ད་སངས་རྒྱས་ཀྱི་ས་ནི་ད་ལྟ་ནས་འགྲོ་ཚར་ནི་རེད། ད་ནི་འོན་ཀྱང་ཡོངས་སུ་རྫོགས་པ་འགྲུབ་ནི་མ་རེད། དེ་ནི་མ་འགྲུབ་ན་ཡང་ད་ཆེ་འགྲུབ་ཆུང་འགྲུབ་ཀྱི་སྒོ་ནས་བཟོ་དགོས་ནི་རེད། དེ་ཡིན་དུས་ཨ་བྲའི་ཆོག་ཚིག་གི་འཇག་མའི་ཚུལ་དུ་དེ་ནས་ང་རང་གིས་དེ་ནས་དེའི་ཕྱོགས་ལ་ཅིག་ཡར་སྐུལ་དང་ནི་རེ་ཞུ་རེ་ཡང་རྒྱག་གི་ཡིན་ཟེར་གྱི་དེ་ཡིན། དེ་མ་གཏོགས་བཤད་བཤད་ཅང་མེད་ལ།